ཅིག་རྒྱུད་སྡེ་གོང་མ་ཐམས་ཅད་ལས་ཀྱང་འོག་མ་ཉན་ཐོས་པའི་གི་མདོ་བསྟན་བཅོས་དེ་སོགས་ཐམས་ཅད་ལས་གསལ་བྱེད་པ་འདྲ་པོ་ཅན་གྱི་དེ་ག་རང་རེད། དེ་བཤད་ཚར་བ་ས་བརྒྱད་རྫོགས་པའི་ཚུལ་གཏན་ལ་ཕབ་ཚར་བ་དེ་གོང་མ་གོང་མའི་ཐེག་པ་ཐམས་ཅད་འོ་དེ་རང་རེད་དེ་རང་རེད་ཟེར་རྒྱུ་ཅན་གྱི་མ་གཏོགས་གྱུར་པའི་གི་དམིགས་བསལ་གྱི་ཤེས་ནས་ད་ཐུན་མོང་མེད་པའི་ཚུལ་དུ་བཤད་འོང་རྒྱུ་འདྲ་ཞེ་དྲག་མེད་པ་ཅིག་དེ་འདྲ་རེད། འོ་ད་དེ་ཆོས་ཉིད་འོད་གསལ་གྱི་བར་དོ་གི་སྐོར་འདི་སོགས་ཐམས་ཅད་ནི་ད་དངོས་གཞི་རྫོགས་པ་ཆེན་པོའི་གི་ཁྲིད་ཀྱི་དངོས་གཞི་གི་ཆ་ལག་ངོ་མ་འདྲ་པོ་དང་བརྗོད་བྱ་ངོ་མ་འདྲ་པོ་ཅིག་རེད་བསྡད་ཡོད་པ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་སྐབས་འདི་ནས་ཅིག་ཁ་རོག་ཅིག་གི་སྨིན་བྱེད་ཀྱི་དབང་ཡང་སྔོན་དུ་མ་སོང་བ་ལ་བཤད་མཁན་གྱིས་བཤད་དགོས་ཆོག་ཆོག་ཅིག་དང་ཉན་མཁན་གྱིས་ཉན་དགོས་ཆོག་ཆོག་ཅིག་མི་འདུག་རྩ་ནས་དེ་ནི་པར་སྐྲུན་ཁང་ཞེས་པ་ད་འདི་ནས་མ་ལ་གསལ་བཤད་བྱེད་ཀྱི་མེད་བསམ་ནས་མི་སྤྲོའོ་བསམ་ནས་ཏིང་ཙང་མཚམས་འཇོག་བྱས་པ་ཅིག་འོ་དེ་འདྲ་རེད། འོ་ད་དེའི་ཚེ་ན་དེ་ནས་ལམ་ལ་གོམས་འདྲིས་ཆུང་བ་དག་ནི་འཕོ་བ་ལས་ལ་བཞག་པའི་གི་དུས་མ་ནོར་བར་ནི་ད་ནི་ཐེ་རེ་རྣམས་ནི་འཆར་བའི་གི་འགོ་བརྩམས་པའི་གི་དུས་དེ་ཡིན་ནི་གསུངས་པ་རེད། ད་ད་ལྟ་གོང་ནས་ཁ་ཚང་ཁ་གོང་ནས་ཞུས་པ་ནང་བཞིན་ཅན་གྱི་རེད། གང་ལྟར་ཀྱང་སྡིག་པ་ཆེ་དྲགས་པའི་གང་ཟག་ཐམས་ཅད་ཤི་མ་ཐག་ནས་བཟུང་དེ་ལ་ངན་སོང་དམྱལ་བ་ནང་ནས་ཀྱང་དམྱལ་བ་མནར་མེད་པའི་གནས་སུ་འཁྱམས་འགྲོ་མཁན་དེ་སོགས་ཐམས་ཅད་ནི་ད་ཅི་འཕོ་བ་དེ་གཏད་གཏོང་བྱས་ན་ཡང་ད་གཏད་པའི་བྱིན་རླབས་ཙམ་གྱིས་ཡོད་ན་མ་གཏོགས་ཕལ་རྒྱུ་ད་ཤི་བོ་100ལ་བལྟ་ན་ཡང་བརྒྱ་ཆ་100གི་ནང་ནས་གཅིག་ལ་ཐེབས་དགོས་ཟེར་ན་ཧ་ལས་པའི་དཀའ་མོ་དཀོན་སོང་ཅིག་རེད་གསུངས་པ་ཅིག་དེ་འདྲ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ད་འདུ་ཤེས་གསུམ་ལྡན་གྱི་འཕོ་བ་དེ་མི་དགོས་གསུངས་པ་རེད། སྡིག་པ་ཆེ་དྲགས་པའི་རྒྱུ་མཚན་གྱིས་འཕོ་བའི་གི་གདུལ་བྱ་གི་ར་བ་ལས་འདས་ཚར་བ་ཅན་གཅིག་དེ་རེད། ཡང་དགེ་བ་ཆེ་དྲགས་པའི་སྟོབས་ཀྱི་སྒོ་ནས་ཡང་འདུ་ཤེས་གསུམ་ལྡན་གྱི་འཕོ་བ་དེ་གཏད་མི་དགོས་གསུངས་པ་དེ་རང་ཉིད་རང་གི་དམ་པའི་ཆོས་ལ་གོམས་འདྲིས་བྱེད་ཅིང་བྱེད་ཚར་ནས་བྱས་ཟིན་པའི་གི་མན་ངག་དང་གདེང་ཚོད་རང་ལ་ཐོབ་ཚར་བའི་རྒྱུ་མཚན་དེ་ལ་བརྟེན་ནས་རང་ཉིད་འགྲོ་བའི་ལམ་དེ་རང་གི་ངོ་དེ་ལ་འགྲོ་བར་བྱེད་པའི་གི་གོམས་པའི་བག་ཆགས་ལ་སོགས་པ་ཐམས་ཅད་དེ་སྔོན་དུ་བཞག་ཚར། གོམས་ཟིན་པའི་གི་བག་ཆགས་དང་ཉམས་མྱོང་གིས་མཐུད་ཚར་རྒྱུ་དང་འདང་ཚར་རྒྱུ་ཅན་གྱི་ཡོད་ཚར་དུས་དེ་གཞན་གྱིས་གཞན་ལ་འཕོ་བ་གཏད་འདུག་རྒྱུ་དང་ཧ་ཧོ་ཟེར་དགོས་དོན་ཡོད་མ་རེད། རང་ཉིད་རང་གི་རྒྱལ་བ་སྐུ་གསུམ་གྱི་ཞིང་ཁམས་ལ་དེ་འགྲོ་ཐུབ་ཀྱི་རེད་གསུངས་པ་ཅིག་དེ་རེད། དེ་མ་གཏོགས་པའི་གི་དམ་པའི་ཆོས་ཀྱི་སྒོམ་སྦྱོང་བྱེད་རྒྱུ་ཅིག་གི་ལམ་འདི་ལ་གོམས་འདྲིས་རྩ་ནས་མེད་བཞག་མཁན་ལྟ་བུ་ཡང་དགེ་བ་ཆེ་དྲགས་མཁན་གྱི་མ་ཡིན་པ་སྡིག་པ་ཆེ་དྲགས་མཁན་མ་ཡིན་པ་དེ་བར་ཤ་བའི་གི་སེམས་ཅན་ཐམས་ཅད་ལ་ད་འཕོ་བ་གཏད་དགོས་བསམ་ན་དེ་ནི་གཏད་རྒྱུ་ཅིག་གི་འཕོ་བ་འདུ་ཤེས་གསུམ་ལྡན་གྱི་འཕོ་བ་འདི་མ་ནོར་བ་འདི་ཡིན་ལ། གཏད་པ་བྱེད་པའི་དུས་ཚོད་ཡང་ད་ག་ཚོད་གོང་ནས་ཞུས་པ་ནང་གི་དབང་པོ་ལྔ་གི་ཐུ་རིང་འབྱུང་བ་བཞི་གི་ཐུ་རིང་སྣང་མཆེད་ཐོབ་གསུམ་གྱི་ཐུ་རིང་སྣང་བ་འཆར་བའི་དུས་ཚོད་དེ་འགོ་བརྩམས་པ་ནས་བཟུང་སྟེ། བར་དོ་ལ་སླེབས་མ་ཚར་བར་དུ་བེམ་རིག་གཉིས་པོ་ཁ་བྲལ་མ་ཚར་བར་གྱི་ད་འཆི་སྲིད་ཟེར་རྒྱུ། འཆི་སྲིད་སྐྱེ་སྲིད་བར་སྲིད་རྣམ་པ་གསུམ་གྱི་ནང་འཆི་སྲིད་ཁོ་ན་ལ་གནས་བསྡད་པའི་སྐབས་དེ་ན་ལ་ད་འཕོ་བ་གཏད་པའི་དུས་ཚོད་ངོ་མ་དེ་དེ་ཡིན་གསུངས་པ་རེད། དེ་དེ་མ་རེད་པའི་སྔོན་ནས་བལྟས་ན། ཉེན་ཁ་འདུག་བ། རང་སྲོག་བཅད་པའི་ཉེན་ཁའང་འདུག་ལ་གཞན་སྲོག་བཅད་པའི་ཉེན་ཁའང་འདུག་བ། གལ་ཏེ་འཕོ་ལུང་ཐེབས་ཆེ་གི་ཡོད་ཐེབས་ཀྱི་ཡོད་ན། འོ་ད་དེ་ཤི་བཅད་སོང་ན་དེ་འདྲའི་ཅིག་མ་ཡིན་ན་འཕོ་ལུང་དེ་བཏབ་ན་ཡང་ཐེབས་ཡོང་ཐུབ་གི་མ་རེད་གསུངས། འོ་དེ་འདྲའི་གི་དཀའ་ངལ་མང་པོ་ཅིག་གི་ཐོག་ནས་ད་སྔ་ནའང་མི་འགྲིག་པ་ཕྱི་ནའང་མི་རུང་པ། ད་ངོ་མ་ཅིག་གི་སྔ་ཕྱི་གཉིས་ཀྱི་དུས་ཚོད་དེ་ལས་འདས་པའི་གི་ད་ངོ་མ་དུས་ལ་བབ་པ་དེ་དེ་དུས་ཡིན་གསུངས། འགོ་བརྩམས་པའི་དུས་དེ་ཡིན་ཏེ། དེ་བའི་དུས་སུ་ཚེ་འདས་པའི་ཞེན་པ་ཐམས་ཅད་དབལ་གྱིས་བཅད་གསུངས་རེད། ད་དེའི་ཚེ་གསུངས་རེད། ད་འཆི་བ་ཐོག་ལ་བབ། འཆི་བ་འགོ་བརྩམས་ཚར། འཆི་བའི་བྱ་བ་ནི་བྱས་མ་ཚར་བ་བར་དོ་ལ་ནི་སླེབས་མ་ཚར་བ་གི་དུས་སྐབས་དེ་ལ་ད་འཆི་སྲིད་ཟེར་གྱི་ཡོད་རེད། འཆི་བའི་སྲིད་པའི་གི་དུས་དེ་ན་ལ་ད་རང་བཞིན་སུ་ཤི་གི་ཡོད་ན་ཡང་ད་ཅི་དགོས་རེད་ཟེར་ན་ཚེ་འདས་པའི་ཞེན་པ་ཐམས་ཅད་ད་བློས་བཅད་ཀྱི་ཐག་གཅོད་ཀྱི་རེ་ཐག་ཆོད་གསུངས་པ་རེད། ད་ངོ་ཐག་གཅོད་ཞིག་ཚེ་རིང་པ་རེད། གང་ཡིན་ཟེར་ན་ཚེ་འདི་ཉིད་ལ་ཡོད་དགོས་པའི་གི་ད་དགོས་པའི་ཡོད་པ་ཞེས་པའི་ཕ་དགོས་པའི་གི་མ་སྤུན་སྤུན་ཀྱག་དེ་ནང་གི་གྲོགས་དགའ་མཛའ་གཉེན་ཉེ་འབྲེལ་བུ་ཚ་ཕོ་མོ་ལ་སོགས་པ་བསགས་པའི་རྒྱུ་ནོར་རིའི་རྒྱལ་པོ་རི་རབ་ཙམ་ཅིག་ཡོད་ནའང་ད་ངོ་མ་ཁྱོད་ལ་གཞན་གྱི་ཕན་པ་ཐམས་ཅད་དང་བྲལ། ཕན་པའི་གོ་སྐབས་ཐམས་ཅད་ཤོར་ཚར་མཁན། ཕན་པའི་གི་ལས་ཐམས་ཅད་དང་ཕན་ནུས་དེ་འདྲ་བྲལ་ཚར་བ་ཅན་གྱི་དེ་རེད། ཁྱོད་ལ་ཕན་ན་ཕན་མཁན་ཞེས་པའི་རྒྱུ་གཅིག་ཁྱོད་ལ་གནོད་བྱེད་མཁན་ཡང་གཅིག་མ་གཏོགས་གྱུར་པའི་གི་གཞན་ཁྱོད་ལ་གནོད་བྱེད་གྱུར་པའི་གི་སྡང་བ་བྱེད་པའི་དགྲ་གི་གནོད་པ་ཐམས་ཅད་དང་བྲལ་ཚར་རེད། སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་བར་དུ་གཅོད་པའི་རྐྱེན་ལ་སོགས་པ་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་ད་བར་གཅོད་ཀྱི་གནོད་བྱེད་པའི་གི་དུས་ཚོད་དེ་ཤོར་ཚར་རེད། ད་ཁྱོད་ལ་གནོད་བྱེད་མཁན་ཐམས་ཅད་དང་བྲལ་ཚར་རེད། ད་ཁྱོད་ལ་ཕན་ན་ཕན་མཁན་གཅིག་གཅིག་པོ་ཅིག་ཡོད་པ་རེད། གནོད་ན་གནོད་མཁན་གཅིག་གཅིག་པོ་ཅིག་ཡོད་པ་རེད། དེ་ཕན་ན་ཕན་མཁན་གཅིག་གཅིག་པོ་ཡོད་དགོས་པ་དེ་ད་ཅི་རེད་ཟེར་ན་དམ་པའི་ཆོས་འདི་ཁོ་ན་རེད། དེ་སྔའི་ཕལ་ཆེར་ན་བསགས་ཟིན་པའི་གི་དུས་ད་ལྟ་བར་དུ་ལ་བྱས་ཟིན་པའི་གི་དགེ་བ་དཀར་པོ་དམ་པའི་ཆོས་ཅིག་ཡོད་ན། ཁྱོད་ལ་ཕན་མཁན་དེ་གཅིག་པོ་ད་ཕན་གི་རེད་མ་གཏོགས་གྱུར་པའི་གི་དེ་ནི་བསགས་པའི་རྒྱུ་ནོར་སྤུན་སྤུན་ཀྱག་གཉེན་ཉེ་འབྲེལ་གྲོགས་ཐོབ་གོ་ས་ལ་སོགས་པ་ཅི་ལྟ་བུ་ཅིག་ཡོད་ན་ཡང་མཚན་སྙན་གྲགས་ལ་སོགས་པ་ཅི་ལྟ་བུ་ཅིག་ཡོད་ན་དེ་ཐམས་ཅད་ཀྱི་ཕན་པའི་ར་བ་ལ་ད་ཁྱོད་འདའ་ཚར་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁྱོད་ཀྱིས་བསགས་པའི་གི་རྒྱུ་ནོར་ཡོད་ན་འདྲ། སྤུན་སྤུན་གྱི་ཅི་དང་ཅི་ཡོད་པ་ཐམས་ཅད་འཕེན་པའི་གི་དུས་ཚོད་ལས་ད་འདའ་ཚར་བའི་རྒྱུ་མཚན་ལ་བརྟེན་དེ་སོགས་ཐམས་ཅད་མཆིལ་མའི་ཐལ་བ་བཞིན་དུ་ཕར་དོར་ཏེ། དེ་ཧ་དེ་གོ་བ་དང་དེ་ཐག་ཆོད་པ་ཅིག་བྱས་ནས། ཅི་ཡོད་པ་ཐམས་ཅད་ཀྱི་འཕེན་པའི་གི་དུས་སྐབས་ལས་འདས་ཚར་བ་ཡིན་པ་ཅན་གྱི། ཕན་ཐོགས་ཐམས་ཅད་བྱ་མི་ཐུབ་པ་ཡིན་པ་ཅིག་ཁ་སྐུད་པ་ཙམ་གྱིས་ཁྱོད་ཁྱེར་འོང་མེད་པ་ཡིན་པ་ཅིག་དེ་ཤེས་ཚར་བ། དེའི་དུས་ཚོད་ཐོག་ལ་བབས་ཚར་བ་དེ་ཧ་དེ་གོ་བ་བྱས་ནས། དེའི་ཡིད་ཆེས་ཀྱི་གདེང་ཚོད་དེ་ལ་བརྟེན་ནས་དེ་ཞེན་ཆགས་ཐམས་ཅད་ད་སྤངས་ནས་བློས་ཐག་རྦད་བཅད་ཀྱིས་གསུངས་དུས་ཙམ་ད་མདོར་ན་ཅི་དེ། བློ་ཐག་བཅད་ནས་ཚང་མ་ཐམས་ཅད་ད་བློས་གཏོང་གྱིས་གསུངས་པ་རེད། བློས་གཏོང་བྱེད་ཐུབ་དང་མི་ཐུབ་ཟེར་བ་དེ་དོན་དག་ཐུབ་དང་མི་ཐུབ་དེ་གནད་འགག་ཐུག་ས་དེར་ཐུག་སྟེ། འཕེན་པའི་ལས་ཐམས་ཅད་ད་དུས་ཚོད་ལས་འདས་ཚར་བ་ཡིན་པ་དེ་དེ་ཐག་ཆོད་དགོས་ཀྱི་ཡོད་རེད། དེ་ཧ་གོ་དགོས་ཀྱི་ཡོད་རེད། དེ་ཧ་དེ་གོ་འོང་ན་དེ་ནས་བློས་ཐག་བཅད་ནས་ཚང་མ་ཐམས་ཅད་དེ་ད། བློས་ཐག་རྦད་བཅད་ཟེར་རྒྱུ་འདྲ་པོ་མཆིལ་མའི་ཐལ་བ་བཞིན་དུ་ད་བློས་གཏོང་ནས་དེ་རིང་ནས་བཟུང་དེ་ལ་དེ་ནི་ཞེན་པ་ཐམས་ཅད་བཅད་ཐུབ་ཀྱི་རེད་བསམ་རེད། འོ་ད་ཕན་མཁན་གཅིག་དེ་རེད། ཁྱོད་ལ་ཡོད་གཅིག་པོ་གཅིག་ཡོད་བསྡད་པའི་ཕན་འདོད་དེ། ད་ཁྱོད་ལ་གནོད་མཁན་གཅིག་ཡོད་པ་དེ་སུ་རེད། ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་ཉི་མ་དེ་རིང་ལ་ཐུག་གི་བར་དུ་ཁྱོས་བསགས་ཟིན་པ་དང་ལས་ཟིན་པའི་གི་སྡིག་པ་མི་དགེ་བ་ཅིག་ཡོད་ན་ད་ཁྱོད་གནོད་མཁན་དེ་གཅིག་པོ་རེད། དེ་མ་གཏོགས་གྱུར་པའི་ཕྱི་ཕ་གི་གི་གཅིག་ག་གཟུགས་ཅན་མི་དང་གཟུགས་མེད་ལྷ་འདྲེ་ལ་སོགས་པ་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་གི་བར་དུ་གཅོད་པའི་རྐྱེན་ལ་སོགས་པ་སུ་གཅིག་གིས་ཁྱོད་ལ་གནོད་བྱེད་ཐུབ་ཀྱི་མ་རེད། ད་གནོད་བྱེད་པའི་ར་བ་ལས་འདའ་ཚར་རེད། ཁྱོད་གནོད་བྱེད་མཁན་གཅིག་པུ་གཅིག་གཅིག་པོ་ཡོད་དགོས་པ་དེ་ད་དུས་ད་ལྟ་བར་དུ་བསགས་ཟིན་པའི་གི་སྡིག་པ་མི་དགེ་བ་གང་ཡོད་པ་འོ་ད་དེ་གཅིག་པོ་རེད། རྒྱུ་མཚན་དེ་ལ་བརྟེན་ནས་དུས་ད་ནས་བཟུང་སྟེ་ཁྱེད་རང་ལ་ཁྱེད་རང་གི་གནོད་བྱེད་གྱུར་པའི་གི་ཞེན་ཆགས་དང་སྡིག་པ་ཆགས་སྡང་རྨོངས་གསུམ་གྱི་ཞེན་འཁྲུལ་ཐམས་ཅད་ད་གནོད་མཁན་འབའ་ཞིག་པ་ཡིན་པ་མ་གཏོགས་ཕན་གཏོང་མཁན་རྩ་ནས་མེད་པ་དེ་ཐག་དེ་ཆོད་ནས། དེ་ཐག་ཆོད་པའི་སྟོབས་ཀྱི་སྒོ་ནས་ད་བློས་ཐག་རྦད་བཅད་ཀྱིས་གསུང་རྒྱུ་འདྲ་པོ་དང་། འོ་ད་བློས་གཏོང་གྱིས་གསུངས་རེད། ཡོད་ཚད་ཐམས་ཅད་ཚང་མར་ཆགས་སྡང་རྨོངས་གསུམ་གྱི་ལས་ཐམས་ཅད་བློས་གཏོང་གྱིས། དེ་མི་བྱེད་ཚར་ནས་བཟུང་སྟེ་ཁྱོད་གནོད་བྱེད་གཅིག་པོ་དེ་ད་དེ་རེད་གསུངས་པ་རེད། དེའི་བློ་ཐག་རྦད་བཅད་དེ་བྱས་ཚར་སོང་ན་ད་རིང་འཆི་བ་འདི་ལ་བརྟེན་ནས་བླ་མའི་གི་གདམས་ངག་ལ་བརྟེན་ཏེ་དག་པའི་ཞིང་ཁམས་སུ་ནི་དཔག་ཆེན་གྱི་མདའ་འཕངས་པ་ལྟར་དུ་འགྲོ་བ་ཡིན་པས་ན་ང་རེ་དགའ་སྙམ་དུ་སེམས་ཤིག་དེ་ནས་སེམས་ཀྱི་དཔའ་ཞིག་གསུངས་རེད། དེ་ལ་འཇིགས་སྐྲག་དོགས་གསུམ་གྱི་སྒོ་ནས་འཁྲུག་འགོ་བཙུགས། རང་གིས་རང་ལ་ཞུམ་པ་བྱས་ན་འགྲིག་གི་མ་རེད། རང་གིས་རང་ལ་སེམས་གསོ་བྱས། རང་གིས་རང་ལ་གདེང་ཚོད་ལྡན་ནས། ང་ལ་རྒྱུ་དམ་པའི་ཆོས་རྐྱེན་དགེ་བའི་བཤེས་གཉེན་འདི་གཉིས་ཚོགས་པའི་དུས་སུ་ལ་ང་སྣོད་དག་པ་དེ་དད་པ་དམ་ཚིག་གཡོ་སྒྱུ་མེད་པ་འདི་ལ་བརྟེན་ནས། འདི་གསུམ་ཚོགས་པའི་དུས་སྐབས་འདི་ལ་བརྟེན་ནས། ང་འཆི་ཟེར་བའི་གི་ལུས་ཀྱི་ཕུང་པོ་དང་ཁམས་གསུམ་འཁོར་བ་འདི་ཕར་ཁ་བྲལ་ནས། སྐྱེ་བ་རྗེས་མ་ཚུར་མ་ལོངས་ཉིད་ཀྱི་བར་དུ་ན་ང་གོ་སྐབས་ཡོད་ས་དེ་ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་འགྲོ་ས་བྱེད་པའི་དུས་སྐབས། ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་འགྲོ་ས་རག་པའི་གི་གོ་སྐབས་ཅིག་ཉི་མ་གཅིག་དེ་རིང་ཤར་བ་ཡིན་བསམ་ནས། དེ་ལ་དགའ་བ་དེ་དགའ་ནས་དེ་དུས་མ་འཆུག་མ་ལྡིང་བསམ་ནས་རང་གིས་རང་ལ་གདེང་ཚོད་ལྡན། རང་གིས་རང་ལ་དཔའ་ཞིག་རང་གིས་རང་ལ་བློ་སྟོབས་ཤེས་དགོས་ཀྱི་རེད་གསུངས་པ་རེད། དེ་ཡིན་དུས་རྒྱུ་དམ་པའི་ཆོས་དང་གཅིག་རྐྱེན་དགེ་བའི་བཤེས་གཉེན་གྱི་གྲོགས་འདི། འོ་ད་སྣོད་ང་རང་གི་དད་པ་དམ་ཚིག་གཉིས་པོ་དེ་གཙང་མ་ཅིག་བྱས་ནས། དེ་སྔའི་ཕན་ཆད་བསགས་ཚད་བྱས་ཚད་ཐམས་ཅད་བཟང་ངན་ཅི་ཐོན་དེ་ཡོད། ཅི་འཇོན་དེ་ཡོད་ན་མེད་ན་གཉིས་ཀ་གི་ཞེན་ཆགས་ཕྲ་མོ་ཙམ་ཡང་མེད་པའི་ཐོག་ནས། ད་ག་རེ་ཟེར་དགོས་རེད། མཆིལ་མའི་ཐལ་བ་བཞིན་དུ་བོར་ཟེར་བ་ནང་བཞིན་གྱི་ཚང་མ་བློས་ཐག་བཅད་ནས་བློས་ཐག་རྦད་བཅད་བྱས་ནས་ཞེན་པ་ཐམས་ཅད་ཆགས་ཞེན་ཐམས་ཅད་བཅད་གསུངས་པ་རེད། དེ་འདྲའི་ཅིག་བྱས་ནས་རང་གི་དགའ་བ་དེ་བསྒོམས་ཏེ། དེ་ནས་བླ་མའི་གི་གདམས་ངག་གཏད་པའི་གི་དུས་ཡིན་དུས་ཙ་ནས་བླ་མའི་གི་གདམས་ངག་དེ་གི་ཆོས་རྣམ་པར་དག་པ་དེ། རྐྱེན་དགེ་བའི་བཤེས་གཉེན་གཏད་པ་པོ་གི་བླ་མ་དགེ་བའི་བཤེས་གཉེན་རྐྱེན་བཟང་པོ་དེ་རང་གི་དད་པ་དམ་ཚིག་ཡིད་ཆེས་གསུམ་གྱི་སྣོད་དག་པ་དག་པ་གསུམ་གྱི་དེ་ནི། དག་པ་གསུམ་དང་ངོ་མ་གསུམ་ཚད་ལྡན་གསུམ་གྱི་དེ་ནི་རྒྱུ་རྐྱེན་ཕུན་སུམ་ཚོགས་ན་འབྲས་བུ་ཐར་པ་ཐམས་ཅད་མཁྱེན་པའི་ལམ་ཚད་ལྡན་གཅིག་དང་འབྲས་བུ་བྱུང་རྒྱུ་ཡོད་པའི་གོ་སྐབས་ཡིན་པ་དེ། དེ་གོ་སྐབས་དེ་ཤོར་མ་ཤོར་བ་ཅིག་ཕྱིར་འགྱངས་མ་ཤོར་བ་ཅིག་དུས་ཚོད་ཀྱི་ཐོག་ལ་འགན་འཁུར་ཐུབ་པ་ཅིག་གི་དེ་སེམས་ཤེས་བྱེད་རྒྱུ་འདྲ་པོ་དེ་ཡོད་ན་ད་དེའི་རྐྱེན་དུ་བྱས་སོང་བ་རེད། འོ་ད་ཚེ་འདི་ཉིད་ལ་དེ་བྱེད་ཐུབ་དང་མི་ཐུབ་རག་ལས་པ། ཚེ་འདི་ཉིད་དམ་པའི་ཆོས་ལ་དད་པ་དམ་ཚིག་ཡོད་དམ་མེད། དད་པ་དམ་ཚིག་ཡོད་པ་དེ་གི་རྒྱུ་བྱས་ནས་རྒྱུ་དགེ་བའི་རྒྱུ་དམ་པའི་ཆོས་དེ་ཅིག་ཐོས་བསམ་སྒོམ་གསུམ་འདྲ་བྱེད་ཨེ་མྱོང་མི་མྱོང་། རྐྱེན་དགེ་བའི་བཤེས་གཉེན་གྱི་ཚོགས་ཨེ་མྱོང་མི་མྱོང་། རྐྱེན་དགེ་བའི་བཤེས་གཉེན་གྱི་གྲོགས་ལྟ་བུ་ཅིག་གི་གྲོགས་ཀྱི་ཆོས་ལ་ཟིན་དུ་ཡོད་ན་མེད་ན། འོ་ད་དེ་ལ་རག་འདུག་ལ་རག་ལས་རྒྱུ་ཅིག་དེ་འདྲ་རེད། དེ་འདྲ་པོ་སོང་གང་བྱུང་ཞིག་ཚང་མཁན་ཅིག་ན་དཀའ་ངལ་མེད་མཁན་ཅིག་རེད། ད་དེ་ནས་མ་གཏོགས་སྤྱོད་པའི་རྐྱེན་དགེ་བའི་བཤེས་གཉེན་འཕྲད་མ་མྱོང་པ། དེ་རིང་མ་གཏོགས་གོ་མ་མྱོང་པའི་དམ་པའི་ཆོས་ཟེར་མཁན་ཉན་མ་མྱོང་པ་ཡིན། ད་དཀའ་ལས་ཁག་པོ་ཞེ་དྲག་རེད། ལས་ངན་ཆོས་དེ་ནས་རྫོགས་པའི་སངས་རྒྱས་སྟོང་གི་ཕྱག་གཅིག་གར་དུ་མི་སྤྱོད་ཅེས་གསུངས་པ་ལྟ་བུ་ཡིན་དུས་དཀའ་ཐུབ་ཀྱི་མ་རེད་གསུངས་པ་རེད། རང་གི་བསགས་པའི་གི་ལས་དཀར་ནག་གཉིས་ཀྱི་རྗེས་སུ་འགྲོ་རྒྱུ་འགྲོ་རྒྱུ་ཁོ་ན་མ་གཏོགས། ད་གཞན་ནི་ད་ཅི་བཙན་པོ་དབང་ཡོད་བྱས་ནས་དེ་ཁྲིད་མ་འགྲོ་ཟེར་མི་ཅན་གྱི་བཙན་དབང་དགོས་ན་ཕ་མ་སྤུན་མཆེད་སུ་འདྲ་ཡིན་ན་ཡང་ཞེ་ས་དཀའ་མོ་སྐྱོན་སོང་ཞེ་དྲག་རེད་གསུངས་པ་རེད། དེ་ནས་འཕོ་བའི་དམིགས་པ་སོགས་ནི་རང་གི་ཡིད་ལ་དེ་ནས་ས་དཀར་གྱི་གསལ་འདེབས་ནུས་པའི་གི་གྲོགས་ཡོད་ན་གསལ་འདེབས་སུ་འགྱུར་གསུངས་པ་རེད། དེ་ཡིན་དུས་ཚེ་འདི་ཉིད་ལ་འཕོ་བ་འདི་རང་གི་སྦྱོང་ཚར་རྒྱུ་ཅན་གྱི་ད་ངོ་མ་རང་གིས་རང་ལ་འཕོ་བ་བཏབ་དགོས་བསམ་ན་ཡང་བཏབ་ནུས་མཁན་གྱི་གང་ཟག་ནི་བཏབ་པའི་གི་དུས་ཚོད་དེ་དུས་རེད་དུས་དེ་ནས་བཏབ་སོང་རེད། ཡིན་ནའང་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་ལ་སོགས་པ་དང་གཅིག་སྲོག་ཟས་རྒྱག་རྒྱུ་ལ་སོགས་པ་དེ་འདྲའི་གི་དཀའ་ངལ་མང་པོ་འཕྲད་ནས་རང་གི་འཕོ་ལུང་གི་དམིགས་རིམ་ཐམས་ཅད་སྒོམ་མི་ཐུབ་པ་ལྟ་བུ་དང་གསལ་འདེབས་ཐམས་ཅད་རང་གི་དུས་ནམ་རྒྱུན་ཁ་འདོན་ངག་ཐོག་ལ་འདོན་ཐུབ་ཀྱི་ཡོད་པ་ཡིན་ན་དེ་རིང་འདོན་མི་ནུས་པ་ལྟ་བུ་དེ་འདྲའི་རེད་དུས་འདུག་ན་ནི་ཡང་དམ་ཚིག་ལ་སེལ་མ་དགོས་པ་གི་དམ་ཚིག་ཏུ་ལྡན་ཡོད་པའི་གྲྭ་རོགས་ཕོ་མོ་དེ་ཚོ་ཐམས་ཅད་ལ་ཡང་མར་འདོན་བཅུག་རིམ་པ་བཞིན་དུ་ཁོ་གི་འདོན་འོང་དུས་རང་གི་དེའི་རྗེས་སུ་ཚིག་དོན་རྗེས་དྲན་བྱས་ནས་དེ་ནས་ཡང་དམིགས་པ་གཅིག་ཏུ་ཡང་གསལ་འདེབས་པ་ལ། གྲོགས་ཀྱི་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་དུས་ཙ་ནས་དམ་ཚིག་སེལ་མ་དགོས་པའི་གང་ཟག་ཐམས་ཅད་ཀྱིས་དེ་ནས་གསལ་འདེབས་དུ་བཅུག་གསུངས་པ་རེད། གསལ་འདེབས་བྱེད་བཅུག་ཁོ་རིམ་པ་བཞིན་དུ་མར་འདོན་གྱིན་འདོན་གྱིན་ལ་རང་གི་དམིགས་པ་གཏད་ཞིག་དེ་དཔའ་ས་ལ་སླེབས་འོང་དུས་ཙ་ནས་གཞན་གྱིས་གྲོགས་བྱས་པ་རང་གི་དམིགས་པ་དེ་ལ་བལྟས་ན་རང་གིས་རང་ལ་དཔའ་ན། དེ་ནས་ཐར་པའི་ཞིང་དུ་ལ་འགྲོ་ཆོག་ཆོག་འདྲ་པོ་དེ་འདྲའི་ཅན་གྱིས་ད་སྔོན་མ་སྦྱོང་བ་སྔོན་དུ་འགྲོ་ཚར་མཁན་ཐམས་ཅད་ལ་དཀའ་ངལ་མེད་མཁན་གྱི་དེ་དུས་འབྱུང་གི་རེད་གསུངས་པ་རེད། གསལ་འདེབས་སུ་འཇུག་གང་ལྟར་ཡང་སྐབས་འདི་ནི་སྔར་སྦྱངས་པ་ད་ལྟ་ལམ་ཟབ་མོ་འཕོ་བའི་གི་གདམས་པ་ལ་བརྟེན་ཏེ་དེ་བཙན་ཐབས་སུ་དེ་ནི་འཕོ་དགོས་པ་ཡིན་ནོ་གསུངས་རེད། ད་སྔོན་མ་ཅིག་ནམ་ཞིག་འཆི་བའི་དུས་བྱུང་ཚེ་ན། རྣམ་ཤེས་བདེ་ཆེན་འཕོ་བར་བྱིན་གྱིས་རློབས་ཟེར། ང་འཆི་བའི་གི་དུས་བྱུང་བ་དེའི་ཚེ་ན་བདེ་བ་ཅན་གྱི་ཞིང་དུ་འཕོ་བ་ཞིག་འཕོ་དགོས་ཀྱི་ཡོད་ཟེར་གསོལ་བ་འདེབས། སྨོན་ལམ་བཏབ། བློ་རྩེ་དེ་ལ་གཏད། དེའི་ཆེད་དུ་ལ་དུས་ད་ལྟ་ནས་བཟུང་སྟེ་འཕོ་མ་རན་གོང་ནས་འཕོ་བའི་གི་ཆ་ཡིག་ག་འཕོ་མ་རན་གོང་ནས་འཕོ་ལུགས་སྦྱོང། འོ་དེ་སོགས་བྱེད་དགོས་པ་དེ་ད་ངོ་མ་བེད་སྤྱོད་གཏོང་བའི་གི་དུས་ཚོད་ལ་ད་འཕོ་བབས་ཟིན་པ་ཅན་གྱི་ཡིན་དུས་ད་ཤེས་པ་འཕོ་ཡིན་ན། འོ་འཕོ་གོ་བཅད་པའི་གི་དུས་ཚོད་ད་སླེབས་ཟིན་པ་ཅིག་དེ་ཡིན་དུས་བཙན་ཐབས་སུ་སྒོ་ནས་རང་གིས་རང་ལ་འཕོ་ནུས་ན་དེ་རེ་ཞིག་འཕོ་དགོས་ཀྱི་རེད་བསམ་ནས་ཁོ་འཕོ་དགོས་པ་ཡིན་ནོ། དེ་ལྟར་སྦྱོང་བ་དང་ལས་ལ་སྦྱར་བ་གང་གི་ཚེ་ཡིན་ནའང་འདྲ་སྟེ་གསུངས་རེད། ད་འཕོ་བའི་གི་གདམས་པ་དངོས་སྒོམ་པའི་གི་རིམ་པ་ནི་གསུངས་པ་རེད། འོ་ད་རང་གིས་རང་ལ་འཕོ་བ་བྱེད་པ་ཡིན་ནའང་འདྲ། རང་གིས་སྦྱོང་ཚར་མཁན་ཅིག་གིས་ཤི་བོ་གཞན་གཅིག་གིས་ཡར་འཕོ་ལུང་སྤར་གི་ཡོད་ནའང་འདྲ། གང་ལྟར་ཀྱང་དེ་ནི་འཕོ་ལུང་སྤར་བའི་གནས་སྐབས་ན་སྤར་རན་གྱི་དམིགས་པ་འདྲ་བོ་དེ་ད་ག་འདྲས་རེད་ཟེར་ན། འཕོ་བའི་གདམས་པ་དངོས་ཀྱིས་གསུངས་རེད། ད་ངོ་མ་སྒོམ་རྒྱུ་ཅན་དེ་ད་འདི་ནས་མར་དཔལ་སྤྲུལ་ཚང་གིས་གསུང་གི་ཡིན་གསུངས་པ་རེད། རང་གིས་སྦྱོང་བའི་དུས་ཡིན་ནའང་སྦྱོང་སྟངས་འདི་འདྲས་ཀྱིས་གསུངས་པ་རེད། གཞན་ལ་སྤར་གི་ཡོད་ནའང་སྤར་སྟངས་དེ་འདི་འདྲས་བྱས་ནས་སྒོམ་ནས་དེ་ནས་སྤར་གསུངས་ནས་འོ་ད་འདི་ནས་མར་གསལ་བཤད་ཞུ་རྒྱུའི་དོན་དག་དེ་རེད་འདུག་ད་སྟན་བདེ་བ་ལ་ནི་རྡོ་རྗེ་སྐྱིལ་མོ་ཀྲུང་ལ་སོགས་པ་བཅའ་ཞིང་གསུངས་རེད། ད་འདུག་ས་བྱེད་པའི་སྟན་གདན་ཡག་མོ་ཅིག་ས་ཐིག་ཁོ་ན་འཆག་ཡོང་གི་རེད། ཡོ་སོང་ན་འགྲིལ་འགྲོ་གི་རེད། འོ་ད་དེ་ལྟ་བུ་བདེ་མོ་ཅིག་མེད་ན་ཁ་ཤས་ནས་བསྣོལ་བསྡད་ཟིན་འདྲ་ཅིག་ཁ་ཤས་ནས་ཡོ་བསྡད་ཟིན་འདྲ་ཅིག་དེ་འདྲ་ཅིག་རེད་ཚར་ནས་བཟུང་དེ་ལ་དེ་ནི་སྒོམ་པ་ཏིང་ངེ་འཛིན་ཆོས་ལ་བར་གཅོད་རེད། གདོད་ཀྱིས་ལྡང་འགྲོ་གི། གདོད་དུ་ལྡང་ཟེར་རྒྱུ་ཅན་དེ་རེད། དེ་འདྲས་མ་ཡིན་པ་འཆག་ཡང་མ་མྱོང་པ་གྲོ་ཆེ་ཐིག་ཁོ་ན་ཡང་བསྡད་ཐུབ་གི་མ་རེད། འོ་ཡོ་འགྲོ་བ་ལྟ་བུ་བསྣོལ་བསྡད་རྒྱུ་འདྲ་བོ་དེ་འདྲ་མ་ཡིན་པ་སྟན་བདེ་མོ་ཅིག་བཏིང་ནས་བཞག་དེ་ནས་རབ་ཏུ་བྱུང་ན་ད་རྣམ་སྣང་ཆོས་བདུན་དང་ལྡན་པ། རྣམ་པར་སྣང་མཛད་ཀུན་རིག་རྣམ་པར་སྣང་མཛད་བཞུགས་སྟངས་བཞུགས་ཚུལ་གྱི་ཆོས་བདུན་དང་ལྡན་པ་ཟེར་དགོས་རེད། ཕྱག་མཉམ་བཞག་ཏུ་གཅིག་ད་དེ་བཞིན་དུ་ཕྱག་མཉམ་བཞག་ག་རེ་ཟེར་རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར་དུས་གང་ལ་རྐང་པ་གཉིས་པོ་དེ་རྡོ་རྗེ་སྐྱིལ་ཀྲུང་ཟེར་གྱི་དེ་གཡས་པ་དེ་ནས་རྒྱབ་ནས་སྟེང་དུ་འདྲེན། གཡོན་པ་ནང་ནས་ཁ་ཡར་ཟེར་ནས་དེ་ནི་རྡོ་རྗེ་སྐྱིལ་ཀྲུང་ཟེར་དགོས་རེད། རབ་ཏུ་བྱུང་ན་དེ་འདྲའི་དགོས་ཀྱི་ཡོད་རེད། དེ་མ་ཐུབ་ནའང་ཁྱད་པར་ཡོད་མ་རེད་བསམ། རྡོ་རྗེ་སྐྱིལ་ཀྲུང། ཕྱག་མཉམ་བཞག་སྒལ་ཚིགས་མདའ་ལྟར་དུ་བསྲང་རྒྱུ་དང་གསུམ། གྲུ་མོ་གཉིས་པོ་དེ་ལ་ཐད་སོར་དུ་སྦྱོང་བ་དང། གྲུ་མོ་གཡས་གཡོན་གཉིས་པོ་ཐད་སོར་སྦྱོང་རྒྱུ་དང་རྣམ་པ་བཞི། དེ་བཞིན་དུ་མགྲིན་པ་བརྐྱང་གིས་བཀུག་རྒྱུ་དང་དེ་ནི་རྣམ་པ་ལྔ། ལྕེ་ཡར་གྱེན་དུ་བཞག་རྒྱུ་དང་དྲུག་དེ་ནང་བཞིན་གཅིག་གི་མིག་གཉིས་པོ་དེ་སྣ་རྩེ་ལ་མར་ཕབ་ནས་འདི་གྱེན་དུ་མཐོར་ཕབ་སྟེ་གཟིགས་གསུངས་པ་ལྟ་བུ་གཟིགས་ཚུལ་དེ་རྣམ་པ་བདུན་དང་ལྡན་མཁན་གྱི་བྱུང་ཐུབ་ན་ད་རབ་དེ་རེད། དེ་ལ་དུས་ནམ་རྒྱུན་གྱི་ཅིག་སྒོམ་པ་དང་བྱང་ཆ་འདྲ་པོ་ཅིག་གང་ཉུང་བའི་གི་གང་བྱུང་ཅིག་མེད་ན། རྣམ་སྣང་གི་ཆོས་བདུན། སྐབས་དེ་དུས་གེ་རུ་ཅན་གྱི་ལྕེ་དབུ་བ་སྟེ་ཟིག་གི་དཀའ་མོ་ཞེ་དྲག་རེད་གསུངས་རེད། དུས་ནམ་རྒྱུན་ཅིག་ཡོད་ག་ཞེས་འདུག་ཚུལ་དེ་འདྲས་བྱས་བསྡད་མཁན་ཅིག་ན་ཁོ་དེ་འདྲས་ཅིག་གོམས་ཚར་བ་གོམས་ཚར་དུས་དཔེ་བདེ་པོ་རེད་དེ་རེད། ཁྱོད་དེ་ལ་གོམས་པའི་རྒྱུ་མཚན་གྱིས། བདེ་པོ་ཅིག་མེད་ཚར་ནས་བཟུང་སྟེ་སྒོམ་རྒྱག་རྒྱུ་འཕོ་ལུང་འདི་ཡིན་ཀྱང་འདྲ་ག་རེ་སྒོམ་གི་ཡོད་ན་དེ་སྒོམ་ཐུབ་གི་མ་རེད། ཁ་ཤས་ནས་ཡོ་བསྡད་ཟིན་འདྲ་ཅིག་ཁ་ཤས་ནས་སྐྱིད་པོ་མེད་བསྡད་ཟིན། ཁ་ཤས་ཅིག་ས་རག་ལོང་བསྡད་ཟིན་འདྲ་ཅིག་ཁ་ཤས་ནས་ཚ་བསྡད་ཟིན་འདྲ་ཅིག་ཅི་ཞིག་རེད་ཚར་ནས་བཟུང་དེ་ལ་དེ་སྒོམ་པ་ཏིང་ངེ་འཛིན་དེར་བར་གཅོད་བྱེད་ཡོང་གི། རྒྱུ་མཚན་དེ་ལ་བརྟེན་ནས་སྟན་བདེ་བའི་སྟེང་དུ་ལ། མདོར་ན་གུ་རུ་རིན་པོ་ཆེ་གི་ལུས་གནད་ལ། ལུས་གནད་སྲོང་སྟངས་ལ་རྣམ་གྲངས་མང་པོ་ཅིག་ཡོད་རེད་དེ། རང་ཉིད་ག་འདྲའི་དུས་ནམ་རྒྱུན་བསྡད་ཀྱི་ཡོད་ན་དེ་བདེ་བྱེད་ཀྱི་རེད། ག་འདྲའི་བདེ་བ་དེ་རང་སྐྱིད་དོ། ཁྱོད་ཏིང་ངེ་འཛིན་ལ་བར་ཆད་མི་འབྱུང་བ་དེ་ཡག་ཆེ་གི་རེད་གསུངས། གུ་རུ་རིན་པོ་ཆེ་གི་གདམས་ངག་ནང་དེ་འདྲའི་གསུངས་བཞག་ཡོད་རེད། འོ་དེ་ཡིན་དུས་རང་ཉིད་གང་ལ་གོམས་བསྡད་ཡོད་པ་དེ་ལྟར་དུ་བྱས་ནས་སྡོད་དང་། དེ་དེ་བདེ་ཆེ་གི་རེད། ག་རེ་ཟེར་ན་དེ་ལ་གོམས་ཚར་བ། བདེ་མོ་མེད་ཚར་ནས་བཟུང་དེ་ལ་དེ་ནི་སྒོམ་བརྒྱབ་བསྡད་ཐུབ་གི་མ་རེད། བར་གཅོད་ཞིག་ཡོང་རེད་ཏིང་ངེ་འཛིན་ལ། གང་ལྟར་ཀྱང་ལུས་དྲང་པོ་སོང་ནས་ཅི་བདེ་བྱས་ནས་བདེ་མོ་བྱས་ནས་འདུག་གསུངས་པ། ལུས་དྲང་པོ་སོང་། དེ་ནས་སྔོན་འགྲོ་བླ་མ་སྦྱོང་དཔོན་ནས་བཟུང་སྟེ་བླ་མའི་རྣལ་འབྱོར་གྱི་བསྡུ་རིམ་དང་བཅས་ཡོངས་སུ་རྫོགས་པ་གསལ་བར་བརྗོད་པར་བྱ་གསུངས་རེད། ད་སྔོན་འགྲོ་བླ་མའི་རྣལ་འབྱོར་ཟེར་རྒྱུ་དེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ད་སྙིང་ཐིག་སྔོན་འགྲོ་གི་ངག་འདོན་རྣམ་བཅད་ཤིང་རྟ་ཟེར་རྒྱུ་ཅན་ཡོད་དེ་རེད་བ། དེའི་ནང་ནས། གང་གི་དྲིན་གྱིས་དེ་བཞིན་ཉིད། སྐད་ཅིག་ཉིད་ལ་འཆར་བ་གི། བླ་མ་རིན་ཆེན་ལྟ་བུ་གི། རྡོ་རྗེ་འཆང་གི་དཔལ་ནི། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་ཡིན་ལ་སོགས་པ་དེ་དག་ཐམས་ཅད་ནི་མར་རིམ་པ་བཞིན་དུ་སྔོན་འགྲོ་གི་ནང་ལོགས་ཡོད་པའི་བླ་མའི་རྣལ་འབྱོར་གྱི་སྐོར་དེ་ཆ་ཚང་ཡོངས་སུ་རྫོགས་པ་བྱས་ནས་མར་འདོན། དེའི་སྟེང་དུ་བླ་མའི་རྣལ་འབྱོར་གྱི་ཉམས་ལེན་དེ་ཁ་རྩང་གོང་ནས་ཡང་རྒྱས་ཤིང་རྒྱས་པ་བྱས་ནས་གསུངས་སོང་བ། དེ་སོགས་ཐམས་ཅད་དམིགས་རིམ་དང་བཅས་པ་དེ་སྒོམ་སྦྱོང་དང་བཅས་པ་བྱས་ནས་ཆ་ཚང་དེ་སྔོན་དུ་འགྲོ་བ་བྱས་ནས་སྦྱོང་དགོས་ཀྱི་རེད་གསུངས་པ་རེད། དེ་བྱས་ནས་བླ་མའི་རྣལ་འབྱོར་སྔོན་དུ་འགྲོ། བླ་མའི་རྣལ་འབྱོར་མཐའ་ཡོངས་སུ་རྫོགས་ཚར་དུས་ཙ་ནི་ད་དབང་བཞི་ལེན་སར་སླེབས་འོང་ར། མགོ་རུ་སྨིན་ཙ་ན་དབང་ཡོན་ཆུ་ཤེལ་ལྟ་བུའི་མཚན་པ་ལ་འོད་ཟེར་འཕྲོ། རང་གི་སྤྱི་བོ་ནས་ཞུགས་ལུས་ཀྱི་ལས་དང་རྩ་ཡི་སྒྲིབ་པ་དག། སྐུ་རྡོ་རྗེ་བྱིན་རླབས་ཀྱི་བུམ་པའི་དབང་ཐོབ་ཞེས་པ་ལ་སོགས་པ་ནས་བཟུང་སྟེ་ཕྱི་བུམ་དབང་ནང་གསང་དབང་ཤེས་རབ་ཡེ་ཤེས་ཀྱི་དབང་དོན་དམ་ཚིག་དབང་རིན་པོ་ཆེ་དབང་བཞི་ཡོངས་སུ་རྫོགས་པ་བླ་མ་རྡོ་རྗེ་འཆང་ཆེན་པོ་ད་གུ་རུ་པདྨ་འབྱུང་གནས་ལ་དེ་ནི་འདི་ལས་མར་ལེན་དགོས་ཀྱི་རེད་བ། ཁ་རྩང་གོང་ནས་དམིགས་རིམ་བླ་མའི་རྣལ་འབྱོར་ཉམས་སུ་ལེན་སྟངས་བཤད་ཚར་བ་ཅན་གྱི་དེ་ཡིན་དུས་དབང་བཞི་ཡོངས་སུ་རྫོགས་པ་མར་ལེན། མཐའ་དེ་ལ་མཐར་ཐུག་འབྲས་བུ་ངོ་བོ་ཉིད་སྐུའི་སྐལ་བ་རྒྱུད་ལ་བཞག་གོ་ཟེར་བ་ནས་བཟུང་སྟེ་དེ་ནས་ཁྱོད་ཀྱིས་ད་སྒོམ་པའི་གི་བསྐྱེད་རིམ་སྒོམ་གྱི་ཡོད་ནའང་དེ་ནས་འཇུག་དགོས་ཀྱི་ཡོད་རེད། རྫོགས་རིམ་ཉམས་སུ་ལེན་ནས་སྒོམ་པ་ལ་འཇུག་ནའང་དེ་ནས་འཇུག་དགོས་ཀྱི་ཡོད་རེད། འོ་ད་འཕོ་བ་སྦྱོང་བའི་གི་རིམ་པ་ཡིན་ནའང་དེ་ནས་འཕོ་བའི་གི་དམིགས་རིམ་ཐམས་ཅད་ལ་དེ་ནས་རྗེས་ནས་འཇུག་འགོ་བཙུགས་དགོས་ཀྱི་རེད་གསུངས་པ་རེད། འཛིན་མ་གཏོགས་བཅུ་པའི་སྔོན་ནས་དེ་ད་ལྟ་བླ་མའི་རྣལ་འབྱོར་དེ་ངག་འདོན། ད་གཏེར་ཆོས་ག་རེ་ཡིན་ནའང་གཏེར་ཁ་སོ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 ་ལ་ཡང་སྔོན་འགྲོ་གི་ངག་འདོན་སོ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 ་གཏེར་ཁ་སོ་སོ་ལ་བྱུང་གི་ཡོད་པ་དེ་སོགས་དང་སྔོན་དུ་འགྲོ་བའི་སྟོབས་ཀྱི་སྒོ་ནས་ཉམས་ལེན་བྱེད་དགོས་རེད་མ་གཏོགས་བཅུ་པའི་གི་དེ་ནི་སྔོན་འགྲོའི་ངག་འདོན་སྔོན་དུ་འགྲོ་ནས་བླ་མའི་རྣལ་འབྱོར་གྱི་འདོན་རྒྱུ་ཉམས་ལེན་སོགས་ལ་མི་སྦྲགས་ནས། ཉམས་སུ་བླངས་ནས་འགྲོ་བའི་གི་རིམ་པ་འདྲ་པོ་ཡོད་མ་རེད། དེ་བླ་མའི་རྣལ་འབྱོར་སྒོམ་པ་སྔོན་དུ་མ་སོང་ན་ཏིང་ངེ་འཛིན་ལ་བར་ཆད་མི་འཇུག་ཞིང་བླ་མའི་གི་བྱིན་རླབས་འཇུག་ཐུབ་ཀྱི་མ་རེད་གསུངས། བླ་མའི་རྣལ་འབྱོར་འདི་ད་ཧ་ཅང་གི་རྫོགས་པ་ཆེན་པོའི་ཆོས་ཟབ་ཆོས་ཐམས་ཅད་ཀྱི་སྙིང་པོ་ངོ་མ་འདྲ་པོ་དེ་ཡང་ད་འདི་ཡིན་གསུངས། ཨ་བུ་དཔལ་སྤྲུལ་ཚང་གིས་ཡང་ནས་ཡང་དུ་གསུངས་བཞག་པ་ཡིན་དུས་དེ་གི་སྔོན་དུ་འགྲོ་བ་གི་ཉམས་ལེན་དེ་ལ་བརྟེན་ནས་དེ་ནི་འཇུག་དགོས་ཀྱི་རེད་གསུངས། དེ་ནས་དངོས་གཞི་གི་དམིགས་པ་འཕོ་བའི་གི་སྦྱོང་བ་དེ་ལ་ད་ཕར་འཇུག་དགོས་པ་ནས་གསུངས་རེད། དམིགས་པ་ནི། རང་གི་གཞི་ལུས་ཀྱི་ནི་ཕུང་པོ་འདི་ཉིད་སྐད་ཅིག་གིས་རྡོ་རྗེ་རྣལ་འབྱོར་པ་སྐུ་མདོག་དམར་མོ་ཞལ་གཅིག་ཕྱག་གཉིས། ཞབས་གཉིས་མཉམ་པའི་འདོར་ཐབས་ཅན་གསུངས་རེད། ད་ཁ་རྩང་བླ་མའི་རྣལ་འབྱོར་གྱི་སྐབས་སུ་རང་གི་གཞི་ལུས་ཕུང་པོ་འདི་དག་ཐམས་ཅད་དེ་ད་ལྟ་གི་མི་གང་འདྲ་ཡོད་པ་ལྟ་བུ་དེ་འདྲས་ཀྱི་རང་ས་ལ་བཞག་ནས་དམིགས་བཞག་ན་འགྲིག་གི་མ་རེད་གསུངས་པ་རེད་བ། བླ་མའི་རྣལ་འབྱོར་གྱི་སྐབས་སུ་རྡོ་རྗེ་རྣལ་འབྱོར་མ་གི་ངོ་བོ་ཤེས་དགོས་གསུངས་སོང་བ་དེ་ཡིན་པ་ཡིན་དུས་རང་ཉིད་ཀྱི་ཕུང་པོ་འདི་དང་པོ། འཕོ་བའི་དམིགས་རིམ་མ་བསྒོམས་པའི་སྔོན་རོལ་ན་རང་ཉིད་རྡོ་རྗེ་རྣལ་འབྱོར་མ་དུ་ཡར་འགྱུར་སོང་བསམ་ནས་དེ་འདྲའི་དམིགས་ཡིན་གསུངས་པ་རེད། རྡོ་རྗེ་རྣལ་འབྱོར་མ་ཟེར་མཁན་དེ་ག་འདྲའི་ཅིག་རེད་ཟེར། སྐུ་མདོག་དམར་མོ་གཅེར་བུ་ཅན་གྱི་གོས་མདོག་གིས་བསྒྲིགས་བསྡད་པ་མ་ཡིན་པ་ཆོས་ཉིད་སྐྱེ་བ་མེད་པའི་གི་དོན་རྗེན་པར་བསྟན་པ་དང་རྗེན་པར་མཐོང་བ་བྱེད་པའི་གི་བརྡ་ལ། དེ་ནི་ལུས་གོས་ཀྱིས་བསྒྲིགས་བསྡད་པ་སྒྲིབ་གཡོགས་ལྟ་བུ་མ་ཡིན་པ་གཅེར་མོ་དམར་མོ་གཅེར་བུ་ཅན་གྱི་རུས་པ་ཅན་ལྟ་བུ་དེ་འདྲའི་ཅིག་དགོས་གསུངས་པ་རེད། དམར་མོ། སྐུ་མདོག་དམར་མོ་ཡོད་རེད་གསུངས་རེད། ཞལ་འདི་གཅིག་གསུངས་འདུག་ད་གདོང་པ་འདྲ་པོ་དེ་མི་ལྟ་བུ་གཅིག་རང་རེད། ཕྱག་གཡས་གཡོན་རྣམ་པ་གཉིས་ཡོད་རེད། ཞལ་རྣམ་པ་གཉིས་གཡས་གཉིས་ཡོད་པ་དེ་དག་ཐམས་ཅད་མ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་བསྡད་པ་ལྟ་བུ་དེ་འདྲའི་དམིགས་རྒྱུ་བཅོས་མ། རྡོ་རྗེ་རྣལ་འབྱོར་མ་དེ་ཡར་ལངས་ནས་བསྡད་རེད། པདྨ་དང་ཟླ་བའི་གདན་གྱི་སྟེང་དུ་ལ་ཡར། རྐང་པ་གཉིས་པོ་དེ་གཉིས་ཀར་འདོར་ཐབས་ཚུལ་ག་ཞིག་འགྲོ་འགྲོ་ལས་ཨེ་ཡོད་བསམ་བསམ་ལྟ་བུ་ཅན་གྱི་རྐང་པ་གཉིས་ཀ་གི་ཕར་ཚུར་གཡས་གཡོན་འདོར་ཐབས་བྱས་ནས་ཡར་དེ་ནི་ལངས་བསྡད་པ་ཅིག་བཞེངས་བསྡད་པ་དེ་འདྲའི་ཅན་གྱི་རེད་བསམ། འདོར་ཐབས་ཅན། དེ་ནས་སྤྱན་གསུམ་ཡོད། ད་ང་རང་འཇིག་རྟེན་ཐ་མལ་པ་ལ་མིག་གཡས་གཡོན་གཉིས་མ་གཏོགས་ཡོད་མ་རེད། དེ་འདི་རྡོ་རྗེ་རྣལ་འབྱོར་པ་ལ་དཀྱིལ་མ་དེ་ལ་གཅིག་ཡོད་དུས་ཙ་ནས་སྤྱན་གསུམ། དེ་དག་སྤྱན་གསུམ་ཀ་གི་ནམ་མཁའི་མཐོངས་སུ་ཡར་གཟིགས་བསྡད་པ་ཅིག་ནམ་མཁའི་མཐོངས་ཡིན་ན་ལ་རིགས་བདག་ད་ཆོས་སྐུ་སྣང་བ་མཐའ་ཡས་ཀྱི་སྤྲུལ་པ་གུ་རུ་པདྨ་འབྱུང་གནས་ཁ་རྩང་སྐུ་ཆེ་ལ་གཟི་བརྗིད་དུ། ཡར་གྱི་གནས་ལ་བཞུགས་ཀྱི་ཡོད་པ་དེ་ལ་རིང་རིང་གི་ཚུལ་དུ་ཡར་ལྟ་ཟེར་ནས་ང་རང་ཚོ་གི་བླ་མའི་རྣལ་འབྱོར་གྱི་སྐབས་སུ་གསུངས་སོང་བ། འོ་དེ་དོན་དག་གཅིག་པ་རེད། ནམ་མཁའི་ཁམས་ལ་ཡར་གཟིགས་བསྡད་ཤིང་གཟིགས་ཤིང་གསུངས་རེད། དེ་ནི་འཕོ་ལུང་གི་ནི་དུས་འདི་ཅུང་ཟད་ཞི་མ་འཕྲོ་དང་ཉམས་ཆག་པ་ཞིག་ཏུ་དེ་ནི་སྒོམ་གསུངས་རེད། ད་འཕོ་ལུང་སྒོམ་པའི་སྐབས་སུ་རྡོ་རྗེ་རྣལ་འབྱོར་པ་དེ་ཡང་ད་ཧ་ཅང་གི་ཞི་བ་དང་མ་ཡིན་པ་ཧ་ཅང་གི་ཁྲོ་བོ་དེ་ནི་དྲག་པོ་གི་སྐུ་བཞེངས་བསྡད་པ་དེ་འདྲའི་མ་ཡིན་པ་ཞི་ཁྲོ་ད་མཉམ་པ་ཅན་གྱི་འོ་དེ་འདྲའི་འདྲ་པོ་ཅིག་ཞི་བའི་ནང་ནས་ཁྲོ་ཉམས་ཏོག་ཙམ་ཡོད་བསྡད་པ་ཅིག་ཁྲོ་བའི་ནང་ནས་ཞི་འཛུམ་ཏོག་ཙམ་ཡོད་བསྡད་པ་ཅིག་གི་རང་ཉིད་འོ་དེ་འདྲའི་གི་བདག་ཉིད་ཅན་གྱི་སྒོམ་གསུངས་པ་རེད། རང་ཉིད་རྡོ་རྗེ་རྣལ་འབྱོར་པའི་གི་སྐུ་སྒོམ་རྒྱུ་དེ་སྒོམ་སྟངས་དེ་འདྲ་ཞིག་ནས་སྒོམ་གསུངས་པ་རེད། སྒོམ། དེ་ནས་ཕྱག་གཡས་གཡོན་གཉིས་ཡོད་པའི་ནང་ནས་ཕྱག་གཡས་མ་གཡས་པ་དེ་གའི་ཌ་མ་རུ་ནོར་བུ་ད་ཌ་རུ་ཟེར་གི་རེད་བ། ང་རང་ཚོ་གི་ཌ་རུ་ཟེར་གི། ཌ་མ་རུ་ཌ་རུ་ཟེར་གི་རེད། ཌ་རུ་ནམ་མཁའི་ཁམས་ལ་སྤྲོ་བསྡད་པ་ཅན་གྱི། དེ་སྤྲོ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་མ་རིག་པའི་གཏི་མུག་གི་གཉིད་ལ་གཉིད་ནང་ལ་གཉིད།